ཇམ་མུ་ཀ་ཤི་མིར་མངའ་སྡེའི་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་འདུག། རྒྱ་ནག་གཞུང་གིས་ཁམས་རྫ་ཆུ་ཁར་གྲྭ་ཆུང་ཚོ་བཙན་ཤེད་ཀྱིས་དགོན་པ་དང་ཁ་བྲལ་དགོས་བཟོས་པ། ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་དང་ཝེ་ཏི་ནམ་དུ་ནང་ཆོས་ལ་ཉེན་ཚབས་བཟོ་བཞིན་ཡོད་པའི་སྐོར་གྱི་ལྷན་ཚོགས་ཤིག་གནང་ཡོད་པ། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་5་པའི་ཚེས་29་དང་། 2018་ལོའི་ཕྱི་ཟླ་7་པའི་ཚེས་12་རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་བརྙན་འཕྲིན་ལས་རིམ་དེ་གཙོ་སྐྱོང་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་ཡིན། ཐོག་མར་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོས་འཚམས་འདྲི་ཞུས་པ་དང་ཆབས་ཅིག་གཤམ་ལ་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་3་ཉིན་ལ་དྭགས་སུ་ཞབས་སོར་འཁོད་གནང་གིས་ཚེས་6་ཉིན་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་དབུ་བཞུགས་གནང་ཡོད་པ་དང་། མཛད་རིམ་སྔོན་འཆར་ལྟར་ན་ལ་དྭགས་ཁུལ་ཚེས་21་བར་བཞུགས་རྒྱུ་ཡིན་ན་ཡང་ཕྲན་བུའི་ཕར་འགྱངས་ཀྱིས་ཟླ་མཇུག་བར་བཞུགས་རྒྱུ་ཡིན་པ་རེད། ཡང་འདི་ག་ལས་ཁུངས་ནས་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྐོར་བཀའ་འདྲི་ཞུས་པའི་སྐབས། རེས་གཟའ་མིག་དམར་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ནཱ་རེན་དར་ནཱཐ་ཝོ་ར་མཆོག་དང་འབྲེལ་ཡོད་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་ཡོད་པའི་སྐབས། འབྲེལ་ཡོད་ཐོག་ལ་ལ་སྤྱི་བཅར་རྒྱུའི་གོ་སྐབས་བྱུང་བ་མ་ཟད། རྒྱ་གར་དབུས་གཞུང་ནས་2014་ལོར་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུའི་སྲིད་བྱུས་དེ་བཞིན་མངའ་སྡེ་ཁག་ཅིག་ནས་དངོས་སུ་ལག་ལེན་འགེལ་རྒྱུའི་ཞལ་བཞེས་གནང་ཡོད་ན་ཡང་། ད་བར་ཇམ་མུ་ཀ་ཤི་མིར་མངའ་སྡེའི་ངོས་ནས་གནང་མེད་སྟབས། གནད་དོན་དེའི་སྐོར་ཞབས་སྐུལ་ཞུས་གནང་ཡོད་པ་སོགས་སྲིད་སྐྱོང་མཆོག་དང་མཇལ་འཕྲད་གྲོས་མོལ་ལྷུག་པོ་བྱུང་གནང་ཡོད་ལུགས་ལ་སྤྱིས་གསུང་གི་འདུག། ཡང་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་མུ་མཐུད་མཛད་འཆར་ངོ་སྤྲོད་གནང་བར་གཞིགས་ན། ཚེས་11་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནུབ་ར་ཁུལ་ཆིབས་བསྒྱུར་གྱིས་ཁུལ་དེར་ཚེས་17་བར་བཞུགས་རྒྱུ་ཡིན་པ་མ་ཟད། ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ་སོགས་སྩལ་གནང་རྒྱུ་ཡིན་པ་རེད། དེ་ནས་སླེ་རུ་ཕྱིར་ཕེབས་ཀྱིས་སྐུ་ངལ་གསོ་གནང་མཛད་དེ་རིམ་པས་ཟངས་དཀར་དང་དཀར་དཀྱིལ་བཅས་པར་ཆིབས་བསྒྱུར་གནང་སྟེ་ཆོས་འབྲེལ་དང་མང་ཚོགས་ལ་མཇལ་ཁ་སོགས་གྲུབ་མཚམས། སླར་ཡང་སླེ་རུ་ཕྱིར་ཕེབས་ཀྱིས་ཉིན་གྲངས་གསུམ་ཙམ་རིང་གསུང་ཆོས་སྩལ་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་འདུག། འོན་ཀྱང་ཆིབས་བསྒྱུར་བསྐྱངས་ཡུལ་དེ་དག་ལུང་ཁུག་དང་ས་མཐོའི་རྐྱེན་པས་གནམ་གཤིས་དང་ཕེབས་ལམ་སོགས་མང་པོ་ཞིག་ལ་བསྟུན་གནང་དགོས་ཀྱི་ཡོད་པའི་ཆ་ནས་མཛད་འཆར་ལ་ཕྲན་བུའི་འགྱུར་བ་འགྲོ་སྲིད་པའི་ཚོད་དཔག་ཡང་ཁོང་གིས་གནང་གི་འདུག། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ལ་དྭགས་ལྡུམ་ར་བདེ་དོན་དགོན་དགའ་ལྡན་བཀྲ་ཤིས་ཆོས་གླིང་ངོ་སྤྲོད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོན་པ་དེར་ཆིབས་བསྒྱུར་གནང་རྒྱུ་ཡིན་པའི་སྐོར་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ལ་དྭགས་ལྡུམ་ར་ཡུལ་དུ་ཆགས་པའི་བདེ་དགོན་དགའ་ལྡན་བཀྲ་ཤིས་ཆོས་གླིང་ནི་ལྡུམ་ར་ཡུལ་ལུང་ནང་གི་བོད་བརྒྱུད་ནང་བསྟན་གྱི་དགོན་པ་རྙིང་ཤོས་དང་ཆེ་ཤོས་ཤིག་ཡིན་པ་དང་། འདི་ནི་ཐོག་མར་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེའི་དབང་སྒྱུར་གྱི་སྐབས་སུ་ལྡུམ་རའི་རྒྱལ་པོ་ཉི་མ་གྲགས་པས་སྦྱིན་བདག་གནང་བའི་འོག་ཏུ་སྤྱི་ལོ་1433་ལོར་རྗེ་རིན་པོ་ཆེ་ངེས་ལོ་བྱང་སེམས་ཤེས་རབ་བཟང་པོས་ཕྱག་བཏབ་གནང་བ་དང་། དགོན་པའི་མིང་ལ་དགའ་ལྡན་བཀྲ་ཤིས་ཆོས་གླིང་ཞེས་མཚན་གསོལ་ཡོད་པ་རེད། སྡེ་དགེ་དགོན་པ་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་དུས་རབས་14་པའི་ནང་ལ་རེད། ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་དང་ཨ་ནི་ཁོང་གི་དབུ་བླ་རྗེ་ཙོང་ཁ་པ་ཆེན་པོས་བསྟན་པ་ཕྱོགས་མཐར་འཁྱོངས་པའི་དར་ཆེན་དྲུག་གི་ནང་གསེས་སྟོད་བྱང་སེམས་ཤེས་རབ་བཟང་པོ། ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་གི་དབུ་བླ་འདུག་སེ་རེད་ཤག། དེའི་སྐབས་ལ་ནུབ་ར་ད། དགོན་པ་འདི་གཞིས་ཆགས་སའི་མཐའ་སྐོར་ན་སྔོན་མར་ལྡུམ་རའི་ཡུལ་གྱི་རྒྱལ་པོའི་ཕོ་བྲང་དང་གཞིས་ཁང་ཡིན་པར་བཤད་པ་དང་། རྗེས་སུ་རྒྱལ་པོ་ཚེ་དབང་བསྟན་པ་དང་རྒྱལ་མོ་དོན་གྲུབ་གཉིས་ཀྱིས་དགོན་པའི་བཟོ་བཀོད་ཅིག་ཏུ་ཡར་རྒྱས་སུ་བཏང་བ་ཞིག་ཡིན་པ་རེད། དེང་སང་དགོན་པ་འདི་ལ་མགོན་ཁང་དང་འདུ་ཁང་གསར་བ། འདུ་ཁང་རྙིང་པ། ལྷག་ཆུང་ལྷ་ཁང་། བསྟན་འགྱུར་ལྷ་ཁང་། བླ་མའི་གཟིམ་ཆུང་། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་གཟིམ་ཆུང་ཕོ་བྲང་དང་། དེའི་རྒྱབ་ལོགས་སུ་སྤྱི་ལོ་2006་ལོར་གསར་བཞེངས་གནང་བའི་མཐོ་ཚད་ལ་མི་ཊར་32་ཡོད་པའི་རྗེ་བཙུན་བྱམས་པ་མགོན་པོའི་སྣང་བརྙན་ཆེན་པོ་ཞིག་དང་། དགོན་པའི་སློབ་གྲྭ་སོགས་ཡོད་པ་དང་། དགོན་པའི་སློབ་གྲྭའི་ནང་དུ་གྲྭ་བ་ལོ་ཆུང་རྣམས་ཀྱིས་འཛིན་གྲྭ་ལྔ་པ་བར་དུ་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་གཉིས་སློབ་གཉེར་གནང་གྲུབ་རྗེས་སུ་ལ་དྭགས་ནང་པའི་རིགས་ལམ་སློབ་གཉེར་དང་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་ཏུ་སློབ་གཉེར་གནང་གི་ཕེབས་ཀྱི་ཡོད་པ་རེད། ད་ལྟའི་དགོན་པ་འདིའི་དགོན་བདག་ནི་དྲུག་སྲས་རིན་པོ་ཆེ་སྐུ་ཕྲེང་དགུ་པ་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་ཡིན་ཞིང་། དགོན་པ་འདིར་ནམ་རྒྱུན་གྲྭ་བཙུན་བརྒྱ་ཕྲག་ལྷག་གིས་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གཙོ་བོར་གྱུར་བའི་གཞི་གསུམ་གྱི་ཉམས་ལེན་དང་། ཆོས་སྤྱོད་ཆོ་ག་དང་ནང་བསྟན་གྱི་རིག་གཞུང་སོགས་སློབ་གཉེར་གནང་གི་ཡོད་པ་རེད། སྤྱི་ལོ་2017་ལོར་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་དགོན་པ་འདིར་སྐུ་ལྔ་པའི་ལ་དྭགས་དབྱར་སྐྱིད་ཆེན་མོ་ཚོགས་ཏེ། ནང་ཆོས་ཀྱི་མཁས་དབང་དང་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་འདྲ་མིན་གྱི་གྲྭ་བཙུན་སོགས་མཉམ་ཞུགས་གནང་སྟེ། སྤྱི་ཚོགས་ཞི་བདེ་དང་འཆམ་མཐུན་ཡོང་བའི་ཕྱིར་དུ་ནང་བསྟན་གྱི་མཚན་ཉིད་རིག་པའི་རྩོད་གླེང་དང་ནང་ཆོས་རྒྱུན་འཛིན་གྱི་སྐོར་ལ་གྲོས་མོལ་མཛད་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་ལ་དྭགས་ལྡུམ་ར་བདེ་ཆེན་དགོན་ནས། ཐུགས་རྗེ་གནང་སངས་རྒྱས་རྒྱ་མཚོ་ལགས། བོད་ནང་གི་གནས་ཚུལ་ཞིག་ཞུ་རྒྱུར། འདི་ག་རླུང་འཕྲིན་ཁང་ལ་རྫ་ཆུ་ཁའི་དགོན་པ་ཁག་གི་ནང་ཕྲུ་གུ་ཕྱིར་འབུད་གཏོང་བཞིན་ཡོད་པའི་གནས་ཚུལ་རྒྱུས་ལོན་གནང་མཁན་གྲོང་ཁྱེར་ནིའུ་ཡོག་ནང་གནས་བཞུགས་ཀུན་དགའ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། རྒྱ་ནག་གཞུང་གིས་རྫ་ཆུ་ཁ་རྫོང་གི་ཁོངས་གཏོགས་དགོན་པ་མང་པོ་ཞིག་གི་ནང་རང་ལོ་15་མན་གྱི་གྲྭ་ཆུང་རྣམས་བཙན་དབང་བཏང་ནས་རྒྱ་ནག་གཞུང་གིས་བཙུགས་པའི་སློབ་གྲྭ་ཁག་གི་ནང་འགྲོ་དགོས་པའི་བཀའ་རྒྱ་བཏང་སྟེ་དགོན་པ་ནས་ཕྱིར་འབུད་བཏང་ཡོད་པ་དང་། གལ་ཏེ་གྲྭ་ཆུང་རྣམས་སློབ་གྲྭར་མ་ཕྱིན་པ་ཡིན་ན་དགོན་པ་སྒོ་བརྒྱབ་སྟེ་དགོན་པའི་བླ་མ་དང་ལས་སྣེ། དགེ་རྒན་དང་ཕ་མ་སོགས་ཚང་མར་ཁྲིམས་གཅོད་བྱ་རྒྱུ་ཡིན་ལུགས་ཀྱི་བཙན་བཀའ་བཏང་འདུག་ཡང་ཁོང་གིས་འབྲེལ་ཡོད་གནས་ཚུལ་མཁྱེན་རྟོགས་བྱུང་བར་གཞིགས་ན། བོད་ནང་གི་བོད་མི་གཅིག་གིས། ངའི་ཕ་ཡུལ་གྱི་དགོན་པ་ཇོ་བོ་དགོན་དགའ་ལྡན་བཤད་སྒྲུབ་འཕེལ་རྒྱས་གླིང་དུ་རང་ལོ་15་མན་གྱི་ཕྲུ་གུ་20་ལྷག་དགོན་པའི་ནང་སྡོད་ཆོག་པའི་ལོ་ཚད་ཟིན་མེད་པའི་སྐོར་བརྗོད་དེ། གྲྭ་ཕྲུག་དེ་ཚོ་རྒྱ་ནག་གཞུང་གིས་བཙུགས་པའི་སློབ་གྲྭ་ཁག་གི་ནང་འགྲོ་དགོས་པའི་བཀའ་བཏང་ཡོད་པ་དང་། གྲྭ་ཕྲུག་ཁག་ཅིག་ཚད་མ་རིག་པ་སོགས་ལ་སློབ་གཉེར་གནང་སྟེ་སློབ་སྦྱོང་གི་གནས་ཚད་ཧ་ཅང་ཡག་པོ་ཆགས་ཡོད་ན་ཡང་། རྒྱ་ནག་གཞུང་གི་བཙན་དབང་གི་སྒོ་ནས་དགོན་པ་དང་ཁ་བྲལ་དགོས་བཟོས་ཡོད་སྟབས། ཕྲུ་གུའི་ནང་མི་མང་པོ་ཞིག་བློ་ཕམ་ཆེན་པོ་བྱེད་བཞིན་འདུག་ཅེས་བོད་ནས་མིང་འདོན་གནང་འདོད་མེད་པའི་མི་སྣ་དེས་འགྲེལ་བརྗོད་གནང་བཞག་སྤྱི་ཚོགས་དྲ་ལམ་གྱི་ཐོག་སྤེལ་བའི་གནས་ཚུལ་གྱི་ནང་། བཙན་ཁྲིམས་དམར་པོའི་འོག་ནས་ད་རིང་གི་གནས་ཚུལ་ངོ་མ་ཤེས་ན་འདོད། ཕྱི་ལོ་2018་ལོའི་ཕྱི་ཟླ་7་པའི་ཚེས་10་ཉིན་རྫ་སེར་ཤུལ་དགོན་ནས་གྲྭ་ཆུང་200་ལྷག་ཙམ་ཞིག་རྒྱལ་ཁབ་ཀྱི་བཙན་ཁྲིད་བྱས་ཏེ་དགོན་པར་ཞུགས་མ་བཅུག་པར་གཞུང་གིས་བཙུགས་པའི་སློབ་གྲྭ་ཁག་གི་ནང་མ་ཞུགས་ཐབས་མེད་ཀྱི་བཀའ་བཏང་ཡོད་སྟབས། གྲྭ་ཆས་ཕུད་ནས་སྐྱ་ཆས་གྱོན་ཏེ་རྒྱ་གཞུང་གིས་བཙུགས་པའི་སློབ་གྲྭ་ཁག་གི་ནང་མིག་ཆུ་བཏང་བཞིན་འགྲོ་དགོས་ཐུག་པའི་གནས་ཚུལ་བཀོད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཝེ་ཏི་ནམ་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཀྱི་གོ་སྒྲིག་ལྟར། ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་དང་ཝེ་ཏི་ནམ་དུ་ནང་ཆོས་ལ་ཉེན་ཚབས་ཡོད་པའི་སྐོར་གྱི་ཚོགས་ཆེན་ཞིག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འཚོགས་གནང་ཡོད་པའི་སྐོར་སྟག་ལྷ་རྒྱལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་ང་ཡོད་ས་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་ཁང་ནང་རེད། དེ་རིང་ཚོགས་ཁང་འདིའི་ནང་ན་ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་དང་ཨ་ནི་ཝེ་ཏི་ནམ་གྱི་ནང་དུ་ཆོས་ལུགས་ལ་བརྟེན་པའི་སྡུག་བསྔལ་སྐོར་གྱི་ཚོགས་འདུ་ཚོགས་བསྡད་ཡོད་གི། ཚོགས་འདུ་འདི་བཞིན་གོ་སྒྲིག་བྱེད་མཁན་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྷན་ཁང་ར་ཝེ་ཏི་ནམ་གྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་གཉིས་མཉམ་རུབ་ཀྱིས་གོ་སྒྲིག་བྱས་ཡོད་གི། ཚོགས་པ་གོ་སྒྲིག་བྱས་པ་ལྟར་ན། ད་དེ་རིང་རེད། ཟླ་7་པའི་ཚེས་11་ཉིན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་ཉིན་གུང་ཆུ་ཚོད་12་བར་དུ་འཚོགས་ཡོད་གི། ཚོགས་འདུ་འདིའི་ནང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་དེ་མིན་པའི་བོད་དང་ཨ་ནི་ཝེ་ཏི་ནམ་གྱི་ཐོབ་ཐང་རྩོད་ལེན་པ་སྐོར་ཅིག་གིས་མཉམ་ཞུགས་གནང་ཡོད་གི། ཚོགས་ཐོག་ཏུ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས། རྒྱ་ནག་གི་སྐུ་ཚབ་ཚོས་ཁ་ན་ཌའི་གྲོས་ཚོགས་ཀྱི་སྙན་ཞུའི་སྐབས། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་ཡོད་ཚུལ་གསུངས་ཡོད་པས། དེ་འདྲ་ཡིན་ན་སློབ་མཐར་ཕྱིན་པའི་མཛད་སྒོ་དང་ད་ལྟ་ཕྱག་ལས་ཅི་ཞིག་གནང་གིན་པ་ཕྱི་རོལ་ཡུལ་ལ་སྟོན་དགོས་པ་རེད་ཅེས་ཁོང་གིས། ལགས་རེད། ད་ཉེ་ཆར་ག་རེ་ཟེར་དགོས་རེད། ཕ་གིའི་ག་ས་རྒྱ་ནག་རེད། ད་བོད་རང་སྐྱོང་ལྗོངས་ནས་སྐུ་ཚབ་ཅིག་ཁེ་ན་ཌ་ཕེབས་ནས་རེད་བ། ཁོ་ཚོ་གྲོས་ཚོགས་ཕ་གིར་མཇལ་དུས་ག་རེ་ཅིག་གསུངས་འདུག་ཨ། བྱས་ཙང་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་ག་རེ་ཟེར་དགོས་རེད། མཐོ་རིམ་སློབ་གྲྭ་ཐོན་གྲུབ་པ་རེད་རེད་བ། ཁོ་རང་ཚོ་ད་དྲི་བ་ཅིག་གི་ལན་རེད་ད། བྱས་ཙང་དེའི་སྐད་ཆ་ད་ལྟ་ང་ཚོ་གོ་མ་མྱོང་བ་གསར་པ་ཆགས་ཡོད་རེད་བ། བྱས་ཙང་དེ་སོང་ཙང་ངས་དེ་རིང་ཞུ་ཡས་དེ་ཅི་ཟེར་དགོས་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། ཕྱག་ལས་གནང་དགོས་རེད་བ་ལ་རེད་བ། སློབ་སྦྱོང་ཐོན་གྲུབ་པ་རེད། བྱས་ཙང་ཨ་ནི་ང་ཚོ་འཛམ་གླིང་ཡོངས་གྲགས་ལ་ཡ་ཨ་ནི་བརྙན་ཐུང་དེ་འདྲ་མཇལ་ཐུབ་ཡ་ཅིག་རེད་བ། ད་དཔེར་ན་སློབ་གྲྭ་ཐོན་ནམ་སློབ་གྲྭའི་མཛད་སྟོན་གནང་ཡོད་རེད་བ། གྷི་རེ་ཇུ་ཨེ་ཤན། ད་ག་ནང་བཞིན་ད་ཕྱག་ལས་ག་རེ་གནང་གི་རེད། འདིའི་ཐོག་ལ་ཡ་མར་འཛམ་བུ་གླིང་གཅིག་ལ་ཡ་བསྟན་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོག་ཅིག་མཇལ་ཐུབ་ཀྱི་རེད་བ། བྱས་ཙང་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ཡང་ཕྱག་ལས་མཛད་པ་ག་འདྲ་རེ་རྒྱས་འགྲོ་འདུག་ཡང་གནས་ཚུལ་གསར་པ་ཆགས་ཀྱི་རེད་བསམ་དྲན་གྱི་འདུག་ལ་རེད་བ། འདི་གལ་ཆེན་པོ་ཆགས་ཤག་དེ་བཞིན་ཨ་ཞྭ་རིན་པོ་ཆེ་མཆོག་གིས་ཚོགས་ཐོག་ཏུ་གཙོ་བོ་བོད་ནང་གི་ཆོས་ལུགས་ཀྱི་འདས་མ་ད་གསུམ་གྱི་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་ཨ་ཞྭ་རིན་པོ་ཆེ་མཆོག་གིས། ད་ངས་འདིའི་ཐོག་ལ་ང་ཚོ་འདི་ལོ་རྒྱུས་ཐོག་ནས་ད་1900 ཕལ་ཆེར་ལོ་རབས་50་ནང་ནས་ད་བར་ལ་ད་ཆོས་ལུགས་ནང་ཆོས་ཀྱི་ཐོག་ལ་ག་འདྲས་བྱུང་ཡོད་པ་འདི་དང་། ད་བར་ལ་ག་འདྲས་བྱུང་ཡོད། དེ་ནས་མ་འོངས་པ་ལ་རེ་བ་ག་འདྲ་ཡོད་ཟེར་མཁན་གྱི་དེ་འདྲའི་གི་སྐོར་ཅིག་བཤད་ཡ་དེ་ཡིན། ད་ཆབ་སྲིད་སྐོར་ལ་སྤྱིར་བཏང་གི་ཛ་དྲག་པོ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་ད་མ་འོངས་པ་ལ་ཏོག་ཙམ་ཅིག་ཡག་རུ་འགྲོ་ཡ་གི་དེ་འདྲའི་གི་རེ་བ་ཆེན་པོ་རྒྱག་གི་ཡོད། གཞན་ཡང་ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་དང་ཝེ་ཐི་ནམ་གྱི་ནང་དུ་ནང་ཆོས་ལ་ཐེབས་པའི་སྡུག་སྐུལ་སྐོར་གྱི་ཚོགས་འདུ་འདི་གོ་སྒྲིག་གནང་མཁན་གྱི་གྲས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ་དགོས་པ་དང་དམིགས་ཡུལ་ག་འདྲ་ཞིག་ལ་གཞིགས་ནས་ཚོགས་འདུ་འདི་གོ་སྒྲིག་གནང་བའི་སྐོར་སྐད་ཆ་དྲིས་དུས། བུ་ཆུང་ཚེ་རིང་ལགས་ཀྱིས་གསུངས་དོན་དུ། ད་དོན་དག་གཉིས་ཡོད། ཕྱོགས་གཅིག་ནས་ད་ལྟ་འདི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ཀྱི་ཐོག་ལ་ ཆོས་དད་རང་མོས་གནད་དོན་འདི་གཅིག་ཨ་མི་རི་ཀའི་སྲིད་གཞུང་ནས་ཐུགས་སྣང་གནང་དགོས་ཀྱི་ཡོད་པའི་དོན་དག་ལ་ང་ཚོ་དམིགས་སུ་བཀར་ནས་ད་བོད་དང་གཅིག་ཝེ་ཏི་ནམ་གྱི་གནད་དོན་ཐོག་ཐུགས་སྣང་གནང་དགོས་ཀྱི་ཡོད་པ་སོགས་གཅིག་དེ་རེད། གཉིས་པ་དེ་ལ་བོད་དང་ཝེ་ཏི་ནམ་ནང་ལོགས་ཀྱི་ད་ལྟའི་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་དཔྱད་ཞིབ་བྱས་བྱས་དེའི་ཐོག་ལ་ཅིག་གནད་དོན་ག་རེ་ཡོད་མེད་དེ་ཏོག་ཙམ་གསལ་བཤད་བྱེད་ཐུབ་ཡག་དོན་དག་ལ་འདི་བྱེད། གསན་མཁན་རྣམ་པ་ཚོ། གནས་ཚུལ་འདི་རྒྱང་སྲིང་བྱེད་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་ཡིན། ཐུགས་རྗེ་གནང་སྟག་ལྷ་རྒྱལ་ལགས། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། བོད་མདོ་སྨད་ཁྱུང་མཆུ་རྫོང་ཕྱོགས་སུ་ཆར་ཆུའི་གནོད་སྐྱོན་གྱིས་འབྲོག་པའི་ཕྱུགས་ཟོག་ཤི་བ་དང་མང་ཚོགས་རི་མགོར་འགྲོ་དགོས་ཐུག་པའི་དཀའ་ངལ་གནས་སྟངས་མུ་མཐུད་གནས་མུས་ཡིན་པ་སྤྱི་ཚེས་11་ཉིན་བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་དེས་གསུང་གི་འདུག་བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་བྲག་ཆེན་གྲོང་རྡལ་གྱི་ཕྱོགས་སུ་ཉེ་ཆར་ཉིན་གྲངས་ཁ་ཤས་ཀྱི་གོང་ནས་བཟུང་བསྟུད་མར་དྲག་ཆར་བབས་ཏེ་གྲོང་རྡལ་གྱི་འགྲམ་དུ་རྒྱུག་བཞིན་པའི་རྐ་ཆུ་བརྒལ་ནས་མང་ཚོགས་ཀྱི་སྡོད་ཁང་དང་ཡུལ་སྐོར་རྒྱང་རྒྱུག་གླིང་ག་སྦྲ་གུར་གྱི་མགྲོན་ཁང་དང་སྡོད་ཁང་སོགས་ཀྱི་ནང་ཆུས་ཁེངས་ཏེ་མང་ཚོགས་ཀྱི་དཔལ་འབྱོར་ལ་གྱོང་གུན་ཆེན་པོ་ཐེབས་ཡོད་པ་མ་ཟད། སྤྱི་ཚེས་11་ཉིན་འདི་ག་རླུང་འཕྲིན་ཁང་ནས་བོད་ནང་གི་གོང་ཞུས་གནས་ཚུལ་འབྱུང་ཡུལ་ཁག་ཅིག་ལ་དྲི་རྩད་བྱས་པར། བོད་ནང་གི་བོད་མི་ཆར་ཞོད་ཀྱི་རྐྱེན་པས་ཆུ་ལོག་གི་དཀའ་ངལ་མུ་མཐུད་གནས་མུས་ཡིན་ཞིང་། མང་ཚོགས་རྣམས་རི་མགོར་ཕྱིན་ནས་སྡོད་དགོས་ཐུག་གི་ཡོད་པ་དང་། དེ་བཞིན་སྦྲ་ཆེན་དམར་མ་ཕྱོགས་སུ་ཟོག་ལུག་སེམས་ཅན་ཆུས་ཁྱེར་ནས་འཆི་སྐྱོན་བྱུང་བ་དང་། དེ་མིན་དམུ་དགེ་ཕྱོགས་སུ་ཡང་ཆུ་ལོག་གིས་མང་ཚོགས་ཀྱི་སྡོད་ཁང་ཁ་ཤས་ལ་གཏོར་སྐྱོན་ཐེབས་ཡོད་པ་སོགས་དཀའ་ངལ་མུ་མཐུད་འཕྲད་མུས་ཡིན་ན་ཡང་། ད་ཕན་ཆར་ཞོད་ཀྱི་གནོད་འཚེ་ཕོག་ཁུལ་དེ་དག་ལ་ས་གནས་རྒྱ་ནག་གཞུང་གི་ངལ་སེལ་རོགས་སྐྱོར་སོགས་གང་ཡང་འབྱོར་མེད་པ་གསུང་གི་འདུག་ཡང་ས་གནས་བོད་མི་གཞན་ཞིག་གིས་གསུངས་ན། ཁྱུང་མཆུ་རྫོང་ནས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་འགྲོ་སའི་གཞུང་ལམ་ཡང་ཆད་དེ་རླངས་འཁོར་མང་པོ་བརྡབ་སྐྱོན་ཤོར་བ་སོགས་ཀྱི་དཀའ་ངལ་འཕྲད་མུས་རེད་འདུག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་38་པ་དེ་མཇུག་སྒྲིལ་གནང་བའི་མཚམས། ཚོགས་ཆེན་གྱི་བརྒྱུད་རིམ་ཁྲོད་བོད་དོན་གླེང་སློང་ཇི་བྱུང་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་གནང་འདུག་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ། སྣང་ཆེན་བཞིའི་སློབ་གསོ་སོགས་མིང་འདོགས་སྣ་ཚོགས་ཀྱི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟེ་བོད་ནང་སྡུག་བསྔལ་དང་དངངས་སྐྲག་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་ཉེ་རིང་མེད་པའི་སྒོ་ནས་གཟིགས་སྐྱོང་གནང་རོགས་ཀྱིས་ལྷན་ཚོགས་ཐེངས་38་པ་མ་ཚོགས་གོང་ཚོགས་ཆེན་གྱི་དཔྱད་གཞིར་ཞོར་འབྱོར་སྙན་ཞུ་གནང་བ་དང་། དེ་བཞིན་ཚོགས་ཆེན་གྱི་གླེང་སྟེགས་ཐོག་གླེང་སློང་དགོས་པའི་ཞུ་སྐུལ་གནང་བ་བརྒྱུད་གླེང་སློང་ཇི་ཙམ་བྱུང་མིན་གྱི་ཐད་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་ཞོར་འབྱོར་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་གུས་པ་གསར་འགོད་པས་ཚོགས་ཆེན་ཐེངས་38་པ་མཇུག་སྒྲིལ་བའི་མཚམས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་མཇལ་ཏེ་གོང་ཞུས་གནས་ཚུལ་གྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཉེ་ཆར་རང་ད་ལྟ་གྲོས་གཞི་ཨང་བཞི་པའི་གི་འོག་ལ་ཡ་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ཨ་ནི་བཀའ་མོལ་གནང་ཡ་གི་དུས་ཚོད་ཅིག་ཡོད་རེད། དེ་སྐབས་སུ་ཡིན་པ་ཡིན་ན་འཇར་མ་ནི་དང་ད་ག་ནང་བཞིན་གི་ཨ་ནི་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་ཅིག་གི་རྒྱ་ནག་གི་ཐོག་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དཀའ་ངལ་ཡོད་པ་དེ་ཨ་ནི་སེམས་འཚབ་ཡོད་བཞིན་དུ་སྐྱོན་བརྗོད་གནང་བ་བྱུང་སོང་ཞེས་འདི་ཞུ་ཡ་ལགས། ལྷན་ཚོགས་ཐེངས་38་པ་དབུ་འཛུགས་མ་གནང་གི་གོང་ཚོགས་ཆེན་གྱི་དཔྱད་གཞིར་ཞོར་འབྱོར་སྙན་ཞུ་དང་། དེ་བཞིན་འབྲེལ་ཡོད་མི་སྣ་ཟུར་མཇལ་ཞུས་ཏེ་གསལ་བཤད། དེ་མིན་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་གཞུང་ཚབ་ཁག་དང་མཇལ་འཕྲད་ཀྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་ཚད་མེད་ཡོད་པའི་ཞོར་འབྱོར་སྙན་ཞུ་རིམ་པ་ཞུས་པའི་གྲུབ་འབྲས་སུ། ཡོ་རོབ་མནའ་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་27་གྱི་སྐུ་ཚབ་ནས་རྒྱ་ནག་གཞུང་གིས་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱེད་བབ་ལ་ཚོགས་ཆེན་གྱི་ཐོག་སྐྱོན་བརྗོད་གནང་པའི་ཐོག་འཇར་མ་ནིའི་གཞུང་གིས་དམིགས་བསལ་བྱས་ཏེ་བོད་ནང་ཆོས་དད་རང་དབང་མེད་པར་གྲྭ་བཙུན་ཚོར་རྒྱ་ནག་གཞུང་གིས་སྡོད་བཟོད་མི་བདེ་བ་བཟོ་བཞིན་པ་དེར་ཐུགས་འཚབ་ཡོད་ཅེས་ནན་བརྗོད་གནང་བ་སོགས་གང་ལ་དེ་ཙམ་གླེང་སློང་ཡག་པོ་བྱུང་ཅེས་དང་། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་མཆོག་ནས་ཀྱང་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་པའི་སྐོར་ལ་འབྲེལ་ཡོད་མི་སྣས་འགྲེལ་བརྗོད་གནང་དོན་དུ། འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་མཆོག་ལོ་ལྔ་གི་གཞུག་གུ་གི་མཐའ་མའི་གཏམ་བཤད་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་དུས་དེ་རིང་ཁོང་གི་གཏམ་བཤད་ནང་ལ་ཡ། ད་ང་ཚོ་ད་ལྟ་རྒྱ་ནག་དང་འབྲེལ་བ་ཡོད་པའི་ཆ་ནས་ཞུས་པ་ཡིན་ན། བོད་དང་ཤིན་ཅང་གཙོས་པའི་རྒྱ་ནག་ནང་ལ་འགྲོ་བ་མིའི་གི་གནས་སྟངས་དེ་ཇེ་ཞན་ཇེ་སྡུག་ལ་ཕྱིན་པའི་གི་གནས་སྟངས་ཆགས་བསྡད་ཡོད་ཟེར་ནས་དེ་གསལ་པོ་བྱས་གནང་སོང་། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་མ་བཏང་དེ་སྲིད་ཀྱི་བར་དུ་མུ་མཐུད་ལས་འགུལ་གནང་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་གྱིས་ལྷན་ཚོགས་ཐེངས་39་པའི་སྐབས་གཞི་རྒྱ་ཆེ་བའི་ལས་འགུལ་གནང་གི་ཡིན་ཅེས་ཁོང་གིས། ཕྱི་ཟླ་11་གི་ནང་ལ་ཡ་ཨ་ནི་རྒྱ་ནག་གི་ཐོག་ནས་དེ་ལ་ཡ་ཨ་ནི་དུས་བཀག་དཔྱད་ཞིབ་ཀྱི་དུས་ཚོད་ཅིག་སླེབས་འགྲོ་གི་ཡོད་རེད། དེ་ཙམ་འདི་གི་དམིགས་བྱས་ནས་ཨ་ནི་གང་བྱས་སྤྱི་ཟླ་9་པའི་གི་ཚོགས་ཆེན་དེའི་ཐོག་ལ་ཡ་ང་རང་ཚོ་ལས་འགུལ་སྤེལ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་ད་ལྟ་དོན་གཅོད་ཁང་གི་ངོས་ནས་འཆར་གཞི་བསྒྲིགས་བསྡད་པ་དེ་ད་ལྟ་ཟུར་ཚོགས་ཅིག་གནད་ལ་འཕིགས་པའི་གི་ད་ཟུར་ཚོགས་ཅིག་ཚོགས་ཡ་དང་ད་ནང་བཞིན་གྱི་ཨ་ནི་ཕ་གིའི་ཚོགས་ཆེན་དངོས་སུ་སྐབས་སུ་ལ་ཡ་ཨ་ནི་གཏམ་བཤད་གནང་ཡ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ཐུགས་རྗེ་གནང་རབ་སྒང་ཚེ་ཕུན་ལགས། ནོ་བེལ་ཞི་བདེའི་རྟགས་མ་བཞེས་མཁན་ལིའུ་ཞའོ་པོ་འདས་པོའི་བཟའ་ཟླ་ལི་ཞའོ་ཕྱི་ཚེས་10་སྔ་དྲོ་འཇར་མན་གྱི་གྲོང་ཁྱེར་འབར་ལིན་དུ་འབྱོར་གནང་འདུག་གནས་ཚུལ་ནང་བརྗོད་ན། ལི་ཞའོ་འཇར་མན་གྱི་གནམ་ཐང་གི་གནམ་གྲུའི་ཐེམ་སྐས་ནས་མར་བབས་མ་ཐག་ཐད་ཀར་རླངས་འཁོར་ཞིག་གི་ནང་བསུས་ཕྱིན་ཡོད་པ་དང་། དེ་ནི་ཧ་ལམ་གནམ་ཐང་དུ་གསར་འགོད་པ་མང་པོས་ངང་སྒུག་བྱས་ཡོད་པ་དེ་གཡོལ་ཐབས་བྱས་མེད་ནམ་ཞེས་ཚོད་དཔག་བྱས་འདུག་དེ་མིན་སྐབས་དེར་ཡོད་པའི་མི་སྣ་ཞིག་གིས་གསུངས་ན། འཇར་མན་ཕྱོགས་ནས་བཀོད་སྒྲིག་ཞིབ་ཚགས་བྱས་ཡོད་པས་ལི་ཞའོ་གནམ་གྲུ་ནས་མར་བབས་མ་ཐག་རླངས་འཁོར་གྱི་ནང་སྨན་པས་ཁོང་གི་གཟུགས་པོར་རྟོག་ཞིབ་སྟབས་བདེ་གནང་ཡོད་པ་རེད། དེ་མིན་ཡང་གནས་ཚུལ་ཡོང་ཁུངས་ཁ་ཤས་ནས་གསུངས་ན། སྤྱི་ཟླ་7་པའི་ཚེས་10་སྔ་དྲོ་ལི་ཞའོ་འགྲུལ་བཞུད་བྱེད་སའི་ཕོ་ལན་གྱི་གནམ་གྲུ་དེ་པེ་ཅིང་ནས་འཇར་མན་གྱི་འབར་ལིན་དུ་འཕུར་སྐྱོད་བྱས་ཡོད་པ་དང་། ཁོང་གི་ནུ་བོ་ལི་ཧོ་མཉམ་དུ་འགྲོ་ཐུབ་མེད་པ་རེད། རྒྱ་ནག་ཕྱི་དྲིལ་ལྷན་ཁང་གི་མགྲིན་ཚབ་པ་ཧོ་ཁྲུང་ཡུན་གྱིས་རེས་གཟའ་མིག་དམར་ཉིན་གནས་ཚུལ་དེའི་སྐོར་ལན་འདེབས་བྱས་པའི་སྐབས་སུ། ལི་ཞའོ་རང་ཉིད་ཀྱི་འདོད་མོས་ལྟར་འཇར་མན་ནང་སྨན་བཅོས་བྱེད་དུ་ཕྱིན་ཡོད་པ་རེད་ཅེས་བརྗོད་བཞག་ཐའི་ལེན་གྱི་བྲག་ཕུག་ཅིག་ནང་འགག་པའི་བྱིས་པ་12་ཚང་མ་སྲོག་སྐྱོབ་ཐུབ་ཡོད་པ་དང་། ཕྲུ་གུ་ཚོའི་རྐང་སྤོལ་དགེ་རྒན་གྱིས་བྲག་ཕུག་ནང་ཉི་མ་ལྷག་པའི་དུས་རིང་ཕྲུ་གུ་ཚོར་སྒོམ་བརྒྱབ་བཅུག་པ་ལ་བརྟེན་ནས་སྐྱོན་ཆ་མ་བྱུང་བར་སྡོད་ཐུབ་པ་བྱུང་འདུག་བྲག་ཕུག་ནང་མཉམ་དུ་ཡོད་པའི་ཕྲུ་གུའི་རྐང་སྤོལ་རུ་ཁག་གི་དགེ་རྒན་དེས་དེ་སྔོན་ནང་པའི་གྲྭ་པ་གནང་མྱོང་ཡོད་པ་དང་། ཁོང་གིས་བྲག་ཕུག་ནང་སྒོམ་སྒྲུབ་ཉམས་ལེན་གནང་མྱོང་ཡོད་པ་གསུངས་འདུག་ཉེ་ལམ་ཕྱི་ཟླ་6་པའི་ཚེས་23་ཉིན་ལོ་ན་11་ནས་16་བར་ཡིན་པའི་ཐའི་ལེན་གྱི་ན་ཆུང་རྐང་རྩེད་སྤོ་ལོ་རྩེད་མཁན་མི་གྲངས་12་དང་། ལོ་ན་25་ཡིན་པའི་ཁོང་ཚོའི་དགེ་རྒན་བཅས་ཀྱིས་ཐའི་ལེན་བྱང་ཕྱོགས་ཀྱི་རྒྱལ་ཁབ་ཀྱི་སྤྱི་གླིང་གི་བྲག་ཕུག་ནང་ལྟ་སྐོར་གནང་བའི་དུས་སུ་ཆུ་ལོག་བྱུང་ནས་བྲག་ཕུག་ནང་ཁོང་ཚོ་འགག་པའི་དོན་རྐྱེན་དེ་བྱུང་ཡོད་པ་རེད། དེའི་རྗེས་རྒྱལ་སྤྱིའི་ཐོག་གནས་ཚུལ་དེར་དོ་སྣང་ཆེན་པོ་གནང་ཡོད་པ་དང་། ཁོང་ཚོ་བྲག་ཕུག་ནང་འགག་པའི་སྐབས་སུ་བཟའ་བཏུང་གི་དཀའ་ངལ་འཕྲད་ཡོད་པ་དང་། བདུན་ཕྲག་གཉིས་ལྷག་གི་མྱུར་སྐྱོབ་ལས་དོན་སྤེལ་བའི་བརྒྱུད། སྤྱི་ཟླ་7་པའི་ཚེས་10་ཉིན་བར་སྔ་རྗེས་སུ་བྱིས་པ་12་ཆ་ཚང་སྐྱོབ་ཐུབ་ཡོད་པ་ཐའི་ལེན་གྱི་མཚོ་དམག་དམིགས་བསལ་རུ་ཁག་གིས་གནས་ཚུལ་གསལ་བསྒྲགས་གནང་འདུག་ཐེངས་འདིའི་རྒྱལ་སྤྱིའི་མཉམ་འབྲེལ་གྱི་མྱུར་སྐྱོབ་ལས་དོན་གྱི་ཁྲོད་ཨ་མི་རི་ཀའི་དམག་མི་40་ལྷག་ཞུགས་ཡོད་པ་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རེས་གཟའ་ཟླ་བའི་ཉིན་གསུངས་བཞག་བོད་མི་འདུས་སྡོད་མེད་སའི་ནིའུ་ཡོག་མངའ་སྡེའི་ས་ཁུག་ཅིག་ཏུ་ནུབ་ཕྱོགས་པའི་སློབ་མ་ཤ་སྟག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་རེས་གཟའ་ཉི་མ་ཕྱི་ཚེས་8་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྟབས་བསྟུན་བྱས། ནིའུ་ཡོག་མངའ་སྡེའི་བྷྲོག་པོར་གྲོང་ཁྱེར་ཁུལ་དུ་ཆགས་པའི་ཆ་ཏ་ཀུ་ཝ་བསྟི་གནས་ཁང་ནས་འགོ་འཛུགས་ཀྱིས་ཁྲོམ་སྐོར་གོམ་བགྲོད་གནང་བར། མང་ཚོགས་ནས་ཐུགས་སྣང་དེ་འདྲ་གནང་བ་དང་། དེ་བཞིན་རུ་སྒྲིག་ནང་དུ་མཉམ་ཞུགས་གནང་བ་དེ་འདྲ་བྱུང་བཞག་སྐབས་དེར་སློབ་མ་100་སྐོར་ཞིག་གིས་མཉམ་ཞུགས་གནང་སྟེ། ཉིན་འཁྱོངས་རིང་འཁྲུངས་སྐར་དགའ་སྟོན་སྐབས་སུ་བོད་ཇ་དང་འབྲས་སིལ་འདེགས་འབུལ་ཞུས་པ་མ་ཟད། སློབ་མ་ཚོས་བོད་ཀྱི་མཆོད་དབྱངས་འབུལ་བ་དང་། དེ་བཞིན་ནུབ་ཕྱོགས་པའི་བོད་རིགས་མིན་པའི་སློབ་མ་ཚོས་བོད་གཞས་འཁྲབ་པ་སོགས་ཀྱི་ལས་རིམ་གནང་བར་མང་ཚོགས་ནས་དགའ་སྣང་གནང་བཞག་དེའི་སྐོར་ལས་རིམ་གོ་སྒྲིག་གནང་མཁན་འབྲིང་རིམ་སློབ་ཕྲུག་གངས་ལྗོངས་ཆོས་ལྡན་རུ་ཁག་གི་གཙོ་འཛིན་མ་ཏེའོ་མོར་ཐེ་ལ་རོ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་ཡག་ལ། And the performances were really amazing. We had Tenzin Yuden come all the way from Boston just for the day. མང་པོ་ཞིག་ཡོང་ནས་ཁོང་ཚོས་དོ་སྣང་ཆེན་པོ་བྱེད་ས་ཞིག་ནི་བོ་སི་ཊོན་ནས་ཕེབས་པའི་མཛད་སྒོ་དེའི་ཐོག་ཆེད་མངགས་གདན་ཞུ་བྱས་པའི་ཟློས་གར་ཚོགས་མི་ཟུར་པ་བསྟན་འཛིན་ཡོན་ཏན་ལགས་ཀྱིས་འཁྲུངས་སྐར་གྱི་གླུ་གཞས་དང་། དེ་བཞིན་བཀྲ་ཤིས་ཞོལ་པ་སོགས་གླུ་གཞས་བླངས་པར་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱས་ཡོད་ལ། མང་པོས་ཡར་ལངས་ནས་ཆེ་བསྟོད་དགའ་བསུ་ཞུས་པ་དེ་འདྲ་བྱུང་ཞིང་། མི་ཚོགས་ཡང་ཕོན་ཆེ་འདུ་འཛོམས་བྱུང་བར་དགའ་སྣང་བྱུང་། བོད་མི་གཅིག་ཀྱང་གནས་སྡོད་མི་བྱེད་པའི་ས་ཁུལ་དེའི་ཁུལ་དུ། མཛད་སྒོའི་ཐོག་ཉེ་འདབས་ཀྱི་པད་མ་དཀར་པོའི་ཆོས་ཚོགས་ཀྱི་མཁན་པོ་དཀོན་མཆོག་སྨོན་ལམ་ལགས་གདན་ཞུ་གནང་ནས། ནང་པའི་ལྟ་གྲུབ་དང་བོད་ཀྱི་ཆོས་རིག་བཅས་སོགས་འཁྲུངས་སྐར་འབྲེལ་བའི་གསུང་བཤད་གནང་བའི་སྐབས། ངས་ད་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡ། ད་ཞི་བདེ་གི་ད་དངོས་གནས་དྲང་གནས་ལམ་སྟོན་པ་དང་། ཨ་ནི་འཛམ་བུ་གླིང་ལ་ཡ་མེད་དུ་མི་རུང་བའི་གི་ད་མི་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ཆོས་ལུགས་ཁས་ལེན་པ་དང་ཁས་མ་ལེན་མཁན་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་དེ་ད་འཛམ་བུ་གླིང་ནང་ལོགས་ལ་མི་དགའ་ཤོས་དེ་དང་། ཨ་ནི་དོ་སྣང་བྱེད་ས་ཆེ་ཤོས་དེ་ཆགས་ཡོད་རེད་ཟེར་བ། དེ་དང་ཆབས་ཅིག་ཏུ་ད་གང་ཡིན་ཟེར་ན། ད་ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་ཅིག་གི་སྲིད་འཛིན་དང་། ཨ་ནི་འཛམ་གླིང་ཞི་བདེའི་དུ་མོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུག་འཕྲད་བྱས་པ་ཡིན་ན། ཨ་ནི་རྗེས་མ་ལ་ཡ་འཛམ་བུ་གླིང་འདི་ལ་ཡ་ཞི་བདེ་དང་། ཨ་ནི་འཛམ་བུ་གླིང་འདི་ལ་ཡ་ལྷིང་འཇགས་ཡོང་ཡ། ད་མི་དུང་ཕྱུར་70གི་ཁེ་ཕན་གྱི་ཆེད་དུ་ཨ་ནི་མཇལ་འཕྲད་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ། ད་ངས་དོན་དག་སྙིང་བསྡུས་འདྲ་བོ་ཟིག་དེ་འདྲ་ཞུ་རྒྱུ་རེད། ཤི་ཏར་གོ་བ་བསྟི་གནས་ཁང་གི་མཛད་སྒོ་དེའི་ཐོག་ཕེབས་ཞུགས་གནང་པའི་སློབ་ཕྲུག་ཀློ་གིལ་པིན་ལགས་ཀྱིས་གསུངས་ན། འདི་ནི་ཁོང་ཙམ་མ་ཡིན་པར་མཉམ་ཞུགས་གནང་མཁན་ཚང་མར་ཉམས་མྱོང་ཡག་པོ་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། They got to taste the food, they got a bit, like, they got to learn about Tibetan culture, and it's a way. བོད་ཟས་ལ་རོལ་བ་དང་བོད་ཀྱི་རིག་གཞུང་མཐོང་འདོད་བྱུང་ཡོད་པས། འདི་ནི་རིག་གཞུང་གཅེས་འཛིན་གྱི་ཐབས་ལམ་ཡག་པོ་ཞིག་རེད་འདུག། འདི་ནི་ཤི་ཏར་གོ་བ་བསྟི་གནས་ཁང་ལ་སྲོལ་རྒྱུན་ཡག་པོ་ཞིག་ཏུ་གྱུར་བའི་གདེང་སྤོབས་ཆེན་པོ་ཡོད་ལ། མཛད་སྒོ་དེ་འདྲ་མུ་མཐུད་ནས་གོ་སྒྲིག་བྱས་ཏེ་ཨ་རི་བ་དང་དེའི་ཁུལ་དུ་སློབ་གཉེར་བ་རྣམས་ལ་རིག་གཞུང་འགྲེམས་སྤེལ་བྱེད་རྒྱུ་དེ་གལ་ཆེན་པོ་ཞིག་ཏུ་ཆགས་རྒྱུ་རེད་བཞག། ཡང་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་མེ་ཌི་ལིན་ཝུལ་ཧྥ་ལགས་ཀྱིས་གསུངས་ན། And I was lucky enough to be able to participate in the event today to celebrate His Holiness's 83rd birthday. དང་བླངས་བ་ཚང་མ་མཉམ་རུབ་ཀྱིས་གཞས་སྣ་འཁྲབ་སྟོན་བྱས་པར་ཧ་ཅང་དགའ་པོ་བྱུང་། ང་ཚོས་འདིར་འབྲས་སིལ་དེ་འདྲ་འདེགས་འབུལ་བྱས་པ་ཡིན། ཞིམ་པོ་བྱུང་། I was lucky enough to take part in one of the dances. མཛད་རིམ་གཞིར་བཟུང་རེས་གཟའ་མིག་དམར་ནས་བཟུང་ཉིན་གྲངས་དྲུག་གི་རིང་ལ་མུ་མཐུད་ནས་ཇེམ་སི་ཊའུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་སྒོམ་སྒྲུབ་ཉམས་ལེན་བསྟི་གནས་ཁང་ཞིག་ཏུ་བོད་ཀྱི་ནང་ཆོས་ངོ་སྤྲོད་དང་རིག་གཞུང་ངོ་སྤྲོད་སོགས་ཀྱི་ལས་རིམ་མུ་མཐུད་ནས་སྤེལ་དང་སྤེལ་མུས་ཡིན་པ་རེད། གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་ཡིན། འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཉི་མ་མང་པོ་བྱས་པའི་རྗེས་ད་ཆ་འགྲན་བསྡུར་མཐའ་མའི་དུས་ལ་སླེབས་ཡོད་དུས། འདས་པའི་གཟའ་འཁོར་རིང་རྒྱལ་ཁབ་འདྲ་མིན་གྱི་རྐང་སྤོལ་རུ་ཁག་གི་དབར་འགྲན་བསྡུར་གནང་བའི་བརྒྱུད་རིམ་ལ་འདི་ག་རླུང་འཕྲིན་ཁང་ནས་དཔྱད་གླེང་ཞུས་ཡོད་པས། ཡང་མུ་མཐུད་འདི་གའི་མི་རབས་གསར་པའི་ལེ་ཚན་གྱི་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་ལྷན་དུ་དཔྱད་གླེང་ཞུ་གི་ཡིན། དོན་གྲུབ་རྣམ་རྒྱལ་ལགས། ད་རེས་ཡང་ང་ཚོའི་ལེ་ཚན་འདི་ཐོག་ལ་ཡང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ། ལགས། ལགས། ད་འདས་པའི་ཟླ་བ་གཅིག་གི་མ་ཟིན་ཙམ་ཞུ་དགོས་རེད། སྤྱི་ཟླ་6པའི་ཏ་རིག་12ནས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་འགོ་བཙུགས་བྱས་ནས། ད་རུ་ཁག་32ཀྱིས་ཐེངས་64འདྲ་བོ་ཞིག་རྩེས་བྱས་ནས། ད་ཁ་སང་ཁ་ཉིན་མཐའ་མའི་གོང་གི་འགྲན་བསྡུར་ད་རུ་ཁག་བཞི་བར་དུ་བཏང་བ་རེད་པ། ད་དེ་ཚོ་གཅིག་གི་དངོས་གནས་གཅིག་གི་མང་ཚོགས་དང་ལྟད་མོ་ལྟ་མཁན་ཚོས་ཀྱི་སོ་སོའི་རེ་བ་བྱས་པ་གཞིར་བཟུང་རེ་ཅིག་བྱུང་ཡོད་ན་ག་འདྲ་རེ་བྱུང་སོང་། ལགས། ཁྱེད་རང་གསུངས་པ་ནང་བཞིན་ད་ད་ལོའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་23པ་དེ་རེད་པ། དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་ཐོག་མར་ཚེས་14ཉིན་མོ་ད་འགོ་འཛུགས་བྱས་རྗེས། ད་དེ་རིང་ཞུས་པ་ནས་ཁ་སང་ཚེས་11བར་དུ་འགྲན་བསྡུར་རིམ་པ་ཞུས་ནས་གང་ལྟར་ཐེངས་62བཏང་བ་རེད། ད་ད་ལྟ་གཉིས་ལྷག་བསྡད་ཡོད་རེད་པ། ད་འདིའི་ནང་ལ་ཡང་འགྲན་བསྡུར་བཏང་སྟངས་ཟེར་བའི་ནང་རུ་ཁག་32འདིའི་ནང་ལ་ད་མང་པོས་ཀྱི་དུས་རྒྱུན་རྐང་རྩེད་སྤོ་ལོའི་སྒང་ལ་ཡང་དོ་སྣང་ཡོད་པ་དེ་དཔྱད་པ་བྱེད་མཁན་མང་པོ་ཅིག་གིས་ཁོ་རང་ཚོའི་བསམ་བློའི་ནང་ཡོད་པའི་དཔྱད་པ་དང་འདི་ཚང་མ་འཁྲུག། སྔོན་དཔག་མ་ཐུབ་ཡས་དང་ཚོད་དཔག་མ་ཐུབ་ཡས་ཡར་སླེབས་ཀྱི་རེད་བསམ་བསམ་གྱི་རྐང་རྩེད་སྤོ་ལོ་དུས་རྒྱུན་དུ་སྐད་གྲགས་ཆེན་པོ་ཡོད་པ། ད་འཇར་མ་ནི། སི་པེན། ཨར་ཇེན་ཊི་ན། སྦེལ་ཇམ་ཟེར་ཏེ་དེ་ཚོ་ཆ་ཚང་ཞིག་བུད་པ་མ་ཚད་རིམ་པ་གསུམ་པའི་ནང་ལ་སླེབས་མ་ཐུབ་མཁན་དེ་འདྲའི་གནས་ཚུལ་མང་པོ་ཆགས་ཡོད་རེད། ཡང་མང་པོས་ཚོད་དཔག་ཁྱོན་ནས་མེད་པའི་ད་ཁ་སང་ཆ་བཞག་པ་ཡིན་ན་ཀྲོ་ཨེ་ཤི་ཡ་དང་ཨིང་ལན་རྩེས་པ་རེད། དེ་གཉིས་གཉིས་ཆ་ཅིག་འགོ་སྟོད་འདི་འདི་བ་ལ་དཔེ་རིམ་པ་འདི་གའི་བར་དུ་སླེབས་ཀྱི་རེད་བསམ་བསམ་འདྲ་ཡོད་མ་རེད། ད་མཐའ་མའི་འགྲན་བསྡུར་བྱས་རྗེས་ཁྱེད་རང་གསུངས་པ་ནང་བཞིན་རུ་ཁག་བཞི་པོའི་བར་འགྲན་བསྡུར་བྱས་པ་ན་ཚེས་10ཉིན་མོ་དེ་ཧྥ་རན་སི་དང་སྦེལ་ཇམ་གཉིས་འགྲན་བསྡུར་བཏང་བྱས། དེ་ཧྥ་རན་སི་ལ་ཡང་རྒྱལ་ཁ་ཐོབ་རེད་པ། དེ་སྤོ་ལོ་གཅིག་གི་ཐོག་ནས་ཐོབ་པ་རེད། ད་དེ་རུ་ཁག་གཉིས་ཆར་ཡག་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་རྐང་རྩེད་སྤོ་ལོ་ལྟད་མོ་ལྟ་བའི་སྐབས་ལ་ཡང་མང་པོས་ཏོག་ཙམ་ཉོབ་སྣང་འདྲ་བོ་བྱས་རྗེས་ཧྥ་རན་སི་གིས་སྤོ་ལོ་གཅིག་བླུགས་ཚར་བ་དང་ཨ་ནི་འགོག་སྲུང་རང་འདྲ་བྱས་འཁྲུག་ཆ་དོད་པོ་མི་འདུག་ཟེར་བྱས་དེ་འདྲའི་གསུང་མཁན་འདུག། ད་ཁ་སང་དེ་ཨིང་ལན་དང་ཀྲོ་ཨེ་ཤི་ཡ་ད་དེ་ཡི་འཁྲུག་པོ་ཞེ་པོ་ཅིག་ཡོད་པ་མ་ཚད་དུས་ཚོད་སྐར་མ་90འི་དུས་ཚོད་དེ་ཡོལ་བྱས་ཡང་སྐར་མ་30འཕར་མ་རྩེ་དགོས་དེ་འདྲའི་གནས་སྟངས་བྱས་མཐའ་མ་དེ་སྤོ་ལོ་གཉིས་དང་གཅིག་གི་ཐོག་ནས་རྒྱལ་ཁ་ཐོབ་སོང་། ལགས་རེད། ད་ཀྲོ་ཨེ་ཤི་ཡ་འདྲ་བོ་ཡིན་ན་རྒྱལ་ཁབ་འདི་ད་ཆུང་ཆུང་ཅིག་བྱས་དེ་སྔ་ཅིག་རྐང་རྩེད་སྤོ་ལོའི་ཐོག་ལ་ཡ་ད་ག་ཚོད་སྐད་གྲགས་ཡོད་མ་རེད། ད་རེས་མི་འདུག་ཟེར་ཅིག་ཧོབ་སྟེ་ད་མཐའ་མའི་གོང་གི་འགྲན་བསྡུར་བར་དུ་སླེབས། དེའི་ནང་ལ་ཅིག་ད་ཨིང་ལན་དེ་ལ་ཡ་རེ་བ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད་པ། འཛམ་གླིང་སྤྱི་ཡོངས་ནས་ཨ་ནི་རེ་བ་བྱས་པ་ནང་བཞིན་མ་བྱུང་བྱས་ཀྲོ་ཨེ་ཤི་ཡ་ཐོབ་ཡ་དེ་རྒྱལ་ཁབ་དེ་ད་ག་ཚོད་ཅིག་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ནང་ད་ག་ཚོད་ཡ་མཐོ་པོ་ཡ་ག་འདྲ་སླེབས་ཐུབ་ཡིན་ན། ད་ཀྲོ་ཨེ་ཤི་ཡའི་ལུང་པ་དེ་ཆུང་ཆུང་ཞེ་པོ་རེད། མི་འབོར་ཆ་བཞག་པ་ན་ས་ཡ་4ལྷག་ཙམ་ཅིག་རེད། དེ་རྒྱལ་ཁབ་གསར་པའི་གྲས་རེད་པ། 91ལོ་ལ་ཡ་གཞི་ནས་རང་དབང་རྒྱལ་ཁབ་ཆགས་པ་ཅིག་དེའི་གོང་ལ་ཡོ་གོ་སི་ལ་ཝི་ཡའི་ཁོངས་གཏོགས་ལ་ཡ་ཚུད་བསྡད་ཡོད་རེད། རྩ་བའི་རྐང་རྩེད་སྤོ་ལོ་དེ་ཡུ་རོབ་ལ་དར་སྲོལ་ཡོད་པ་ནང་བཞིན་སྔོན་མ་ཡོ་གོ་སི་ལ་ཝི་ཡའི་དར་སྲོལ་ཡོད་རེད། ཡིན་ནའི་ཡོ་གོ་སི་ལ་ཝི་ཡ་དེ་རྒྱལ་ཁབ་ཆེན་པོ་ཡིན་པའི་སྐབས་ལ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་དེ་འདྲ་ནང་བཞིན་སླེབས་མྱོང་ཡོད་མ་རེད། ད་ཀྲོ་ཨེ་ཤི་ཡ་ཟུར་དུ་ལོགས་ཀ་ཐོན་བྱས་91ནས་འཛམ་གླིང་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ནང་ཚུད་འདུག་པ། ཚུད་བྱས་བྱས་དུས་རྒྱུན་དུ་རྐང་རྩེད་སྤོ་ལོ་དར་སྲོལ་ཡོད་ཙང་། ཅིག་རྒྱལ་ཁབ་མི་འབོར་ཆུང་ཆུང་ཅིག་ཡོད་མེད་ལ་མ་ལྟོས་པའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཡ་ཐེངས་ལྔ་དེ་ཅིག་མཉམ་ཞུགས་ཐུབ་ཚར་བཞག། དེ་མ་ཟད་སེ་མི་ཕའི་ནལ་བྱས་བྱས། དེའི་གནས་སྟངས་དེ་མཐའ་མའི་འགྲན་བསྡུར་མ་སླེབས་གོང་གི་འགྲན་བསྡུར་དེའི་བར་དུ་ ཐེངས་གཅིག་དེ་འདྲ་སླེབས་མྱོང་ཡོད་པ་དེ་འདྲའི་རེད་ཤག་བྱས་ཙང་ད་དེ་འདྲ་དེ་ཀྲོ་ཨེ་ཤི་ཡའི་ནང་ལ་ཡ་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚད་མཐོ་པོ་སླེབས་ཐུབ་ཡས་དེ་དཔེར་ན་འདིའི་ནང་གཟིགས་པ་ཡིན་ན་འདིའི་ནང་ལ་ཡ་རྩེད་མཁན་ད་ཧྥ་རན་སི་དང་དེ་འདྲའི་འདྲ་པོ་ད་མ་རེད་དེ། ཡིན་ནའི་འདིའི་ནང་གི་ད་ཁོང་ཚོའི་རྩེད་མོ་རྩེད་མཁན་རྩེ་ཕུད་གསུམ་ཡོད་རེད་པ། མི་རོ་ཊིག་ཟེར་གྱི་འདུག་གཅིག་ལུ་ཁ་ཟེར་ད་འདི་ཚོ་ཆ་བཞག་པ་ཡིན་ན་དུས་རྒྱུན་དུ་ཡུ་རོབ་ནང་ལ་ཡ་དཔེ་གྲགས་ཆེ་བའི་ཆེད་ལས་རྐང་རྩེད་སྤོ་ལོའི་རུ་ཁག་ནང་ལ་ཡ་ལོ་མང་པོ་རྩེས་པ་དང་ཉམས་མྱོང་ཞེ་པོ་ཡོད་བསྡད་པ། བྱས་ཙང་གཞོན་པ་འདི་ཚོ་ལ་ཡ་མར་གཅིག་ལམ་སྟོན་དང་མ་སོང་ནས་བྱས་བྱས་བཀོད་སྒྲིག་ཞེ་པོ་བྱེད་ཐུབ་མཁན། ཁོང་ཚོ་རྩེ་བའི་སྐབས་ལ་ཡ་ཧུར་བརྩོན་བྱས་བྱས་པ་གང་ལྟར་སེམས་ཤུགས་རེ་མ་བཞག་པ་ཞེ་པོ་རྩེ་ཐུབ་མཁན་འདི་འདྲའི་རྐང་རྩེད་རུ་ཁག་ཆགས་ཤག་ལགས་རེད། ད་མཐའ་མ་དེ་ལ་ཡ་དུས་ཚོད་ཐུང་ཐུང་ཅིག་གི་ནང་དེ་ད་རྐང་རྩེད་སྤོ་ལོའི་གི་རུ་ཁག་འདི་ཚོའི་གི་ཐབས་ཤོར་གི་གནས་ཚུལ་མང་པོ་བྱུང་རེད་དེ། ད་ཡང་མི་གཅིག་ལ་ཡ་གསེར་གྱི་ལྷམ་བྱས་བྱས་རག་ཡག་གི་དེ་འདྲའི་ཅིག་གི་ལུགས་སྲོལ་ཅིག་ཡོད་རེད་པ། བྱས་ཙང་ད་ད་རེས་ཀྱི་འགྲན་བསྡུར་དེ་སྤྱི་ཡོངས་ཀྱི་ཐོག་ནས་གསེར་གྱི་ལྷམ་དེ་སུ་ལ་རག་ཡག་རེད་ཅིག་རེ་བ་འདུག་ལགས། ད་གསེར་གྱི་ལྷམ་ཟེར་དུས་ད་དེ་འགྲན་བསྡུར་གྱི་དུས་ཚོད་དེའི་རིང་ལ་ཡ་སྤོ་ལོ་མང་ཤོས་བླུག་མཁན་དེ་ལ་ཐོབ་ཀྱི་ཡོད་རེད་པ། ད་དེ་དེ་རིང་བར་དུ་ཁ་སང་བར་དུ་ཆ་བཞག་པ་ཡིན་ན་དེ་འདྲ་དབྱིན་ཇིའི་རྐང་རྩེད་སྤོ་ལོའི་རུ་ཁག་གི་ཀེབ་ཊན་བྱས་བྱས་ད་དེ་འགོ་ཁྲིད་མཁན་ཧེ་རི་ཀེན་ཁོ་རང་ཆ་བཞག་པ་ཡིན་ན་ཁ་སང་བར་དུ་ཁོ་རང་གིས་སྤོ་ལོ་དྲུག་བླུགས་བྱས་མང་ཤོས་ཆགས་བསྡད་ཡོད་རེད། ད་ཁོ་རང་གི་མཚམས་དེ་ལ་ཡ་དེ་འདྲ་ཧྥ་རན་སི་གི་ལུ་ཁ་ཀུ་ཟེར་མཁན་ཁོ་རང་དེ་འདྲ་ལྔ་ཡོད་རེད། བྱས་ཙང་དེ་འདྲ་ཧྥ་རན་སི་ཕའི་ནལ་སླེབས་ཚར་བ་རེད། བྱས་ཙང་བསྐྱར་དུ་རྩེ་ཡས་ཡོད་དུས་གལ་སྲིད་མཐའ་མའི་འགྲན་བསྡུར་སྐབས་ལ་ཡ་དེ་འདྲ་ཧྥ་རན་སི་གི་ལུ་ཁ་ཀུ་ཁོ་རང་གིས་གཅིག་དང་གཉིས་བླུགས་ཐུབ་པ་ཡིན་ན་དེའི་གསོལ་རས་དེ་ཁོ་རང་ཐོབ་ཀྱི་རེད། ཡང་གལ་སྲིད་ཁོ་རང་དེ་བླུགས་མ་ཐུབ་པ་ཡིན་ན་ད་དབྱིན་ཇི་ཤོར་ཚར་བ་རེད་དེ། དེ་འདྲ་གསེར་གྱི་ལྷམ་ཟེར་དེ་ཧེ་རི་ཀེན་ཟེར་ཁོ་རང་ལ་ཡ་ཐོབ་འགྲོ་གི་འདུག་ལགས་ལགས་སོ། ད་གཟའ་ཉི་མའི་ཉིན་མོ་དེ་ལ་ཡ་ད་འགྲན་བསྡུར་མཐའ་མ་དེ་རེད་པ། ད་ད་ལྟ་ཧྥ་རན་སི་དང་ཀྲོ་ཨེ་ཤི་ཡ་གི་བར་ལ་བྱས་བྱས་ཨ་ནི་དེ་དུས་ད་ཐབས་ཤོར་སུ་ཡོང་གི་ཡོད་མེད་དང་གསེར་གྱི་ལྷམ་སུ་ལ་རག་གི་ཡོད་མེད་དེ་ཚོ་ད་གཟའ་ཉི་མའི་ཉིན་ཀ་ཐག་ཆོད་ཀྱི་རེད། བྱས་ཙང་ལས་རིམ་དེ་ཐོག་ལ་ཡ་ཕེབས་བྱས་ད་རེས་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་སྐོར་ལ་གནས་ཚུལ་ཞིབ་ཕྲ་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་འདུག་སེ་སྙན་སྒྲོན་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་རིག་ལྡན་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ཐེངས་འདིའི་ལེ་ཚན་དེ་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་སྔོན་ཕྱི་ལོ་2014ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་དགོན་པ་དབུ་འབྱེད་སྐབས། དགོན་པ་ཟེར་དུས་ཞབས་བརྟན་ཚོགས་ས་ལྟ་བུ་ཙམ་མ་ཡིན་པར། གལ་ཆེ་ཤོས་སློབ་གཉེར་བྱེད་ས་ཤེས་ཡོན་གྱི་ལྟེ་གནས་ལྟ་བུ་ཞིག་བཟོ་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་འདུག། ཇི་ལྟར་ལ་དྭགས་ཁུལ་དུ་ཡིན་ནའི་རེད། འོ་ད་གང་ལྟར་ཉེ་ཆར་ད་ང་ཡི་གེ་ག་ས་ཤི་ལོང་ཡི་གེ་ཡང་བོད་པའི་དགོན་པ་ཆུང་ཆུང་ཞིག་འདུག། དེ་གདན་ས་ཚོས་རེས་མོས་བྱས་ལྟ་གི་ཡི་གེ་ཆུང་ཆུང་ཞིག་འདུག། ངས་ལབ་ཡིན། ད་དགོན་པ་དེ་ཆུང་ཆུང་རེད་དེ། དེ་འདོན་པ་འདོན་བསྡད་ཡ་བཟོ་འདྲ་ཅིག་དང་ཅིག་དུས་དུས་ལ་མི་མཆོད་མཇལ་ལ་ཡོང་སའི་བཟོ་འདྲ་དེ་བྱེད་ཡོད་མ་རེད་ད། དེ་དགོན་པ་ཆུང་ཆུང་རེད་དེ། འདི་ནང་ལ་ཡ་ཅིག་སློབ་དེབ་དང་དེ་འདྲ་མང་ཙམ་བཞག་བྱས། སྔོན་ལ་ཅིག་གི་ད་བསྟན་འགྱུར་བཟོ་འདྲ་དེ་འདྲའི་ཡ་ཅིག་བཞག་ཐུབ་ན། དེ་ནས་ག་ལེ་ག་ལེ་ལ་ཡ་ཅིག་ཡིག་ཆ་སྐད་ཡིག་འདྲ་མི་འདྲ་ནང་གི་དེབ་འདྲ་བཞག། ད་འདི་ཤེས་ཡོན་གྱི་བསྟི་གནས་ཤིག་བཟོ་རེད། རིམ་པས་རིམ་པས་ཀྱི་ང་ཚོ་དགོན་པ་ག་འདྲ་ཞིག་ནས་དགོན་པ་ཟེར་ལབ་པ་ད་ག་མི་མང་གི་བསམ་བློའི་ནང་ལ་འདི་སློབ་སྦྱོང་བྱེད་ས་ཞིག་ཡིན། འདི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་བསམ་པ་ཅིག་བློ་ལ་ཤར་བ་ཅིག་བྱེད་དགོས་རེད་ད། འདི་འདྲ་ཞིག་བཟོ་དགོས་རེད། དགོན་པ་ཟེར་ལབ་པ་ད་ག་རྔ་རུ་བརྡུང་སྦུག་རུ་དཀྲོལ་ཨེ་ནི་ཅིག་དེ་ཙེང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 ་ཟེར་བསྡད་བསྡད་བཟོ་འདྲ་ཅིག་འདི་མེད་པ་བྱས། དེ་ཡང་དགོས་རེད་ནི། ཆོ་ག་ཕྱག་ལེན་དགོས་རེད། དགོས་རེད་དེ་གཙོ་བོ་གཙོ་བོ་དགོན་པ་ཟེར་ལབ་དུས་ཁོ་གང་ལྟར་ཅིག་ཕ་གིའི་སློབ་གཉེར་བྱེད་ས་ཞིག་ཡིན་པ་ཅིག། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཟིན་དེ་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་མ་གཏོགས། བཅོམ་ལྡན་འདས་ལ་སྐྱབས་སུ་མཆི་སྐྱབས་སུ་མཆི་སྐྱབས་སུ་མཆི་བྱིན་གྱིས་རློབས་རོགས་གནང་ཟེར་འདི་གཅིག་པོ་རེད་མི་འདུག་བ། སངས་རྒྱས་སྐྱབས་སྟོན་པ་པོ་རེད་མ་གཏོགས་སྐྱབས་དངོས་མ་རེད་བ། སྐྱབས་དངོས་དེ་ཆོས་དཀོན་མཆོག་རེད་འདུག་བ། ཆོས་དཀོན་མཆོག་སྐྱབས་དངོས་སྨན་དང་འདྲ་བ་ཡིན་གསུངས་འདུག་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སོ་སོ་བོད་པ་ཞིག་ཡིན་པའི་སྤོབས་པ་ཡང་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་འདུག། ཁྱེད་རང་ཚོ་སློབ་ཕྲུག་ད་གཙོ་བོར་གྱུར་པའི་ཁྱེད་རང་ཚང་མ་ལ་སོ་སོ་བོད་པ་ཅིག་ཡིན་པ་དེ་སོ་སོའི་སེམས་ནང་ལ་ཡང་སྤོབས་པ་དགོས་རེད། ཤེས་སོང་ང་། སྤོབས་པ་བྱས་ནས་ཡང་ཅིག་མི་ལ་མཐོང་ཆུང་བྱེད་ཡ་བཟོ་འདྲ་ཀྲོག་ཀྲོག་བྱེད་ཡ་བཟོ་འདྲ་དེ་འདྲ་ཁྱོན་ནས་མ་རེད་ད། སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ང་ཚོ་ཐུབ་ཀྱི་རེད་བསམ་པ་ཅིག་གི་སྤོབས་པ་དགོས་རེད། ཡང་སྤོབས་པ་དང་ང་རྒྱལ་འདྲེས་ན་ཡག་པོ་ཡོད་མ་རེད། ཨེ་ནི་མི་ལ་མཐོང་ཆུང་བྱས་ཧམ་པ་བཤད་མགོ་སྐོར་དང་སྐྱག་རྫུན་བཤད་བྱས་ན་མ་རེད་པ། སྤོབས་པ་བྱས་ནས་དངོས་གནས་བདེན་པ་རྒྱུ་མཚན་ཡོད་བསྡད་པ་དེ་དཀའ་ངལ་ག་རེ་འཕྲད་ནས་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་སྤོབས་པ་དེ་དགོས་རེད། བོད་མི་རིགས་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་སྙིང་སྟོབས་ལྡན་པ་ཞིག་བྱས་བསྡད་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་ལྷག་པར་མི་རབས་གསར་པ་ཚོས་དངོས་གནས་ཅིག་གི་ད་སེམས་ཀྱི་ནང་ལ་སོ་སོ་སོ་ཡིད་ཆེས་ཡོད་པ་དང་སོ་སོ་སོ་སྤོབས་པ་བྱས་ནས་དཔེ་གལ་ཆེན་པོ་རེད། དེ་རིང་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཡང་བུད་མེད་ཀྱི་ལེ་ཚན་ནང་སོའི་སྨན་ལས་ཆེད་སྦྱོང་ནང་རིགས་གཅིག་རྐང་འཛིན་ཐོན་གནང་པའི་སོའི་སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བ་དེ་གསན་གཟིགས་གནང་རོགས། དེ་རིང་ང་ཚོ་བུད་མེད་ཀྱི་ལེ་ཚན་ནང་སྐྱེ་དངོས་ཚན་རིག་སྐོར་ལ་སློབ་སྦྱོང་བྱས་པའི་གི་རྨང་གཞི་གི་ཐོག་སོ་བ་གི་སྨན་ལས་ལ་ཆེད་སྦྱོང་དང་ལག་ལེན་ཟུང་འབྲེལ་གྱིས་ཐོན་པའི་གི་རིགས་གཅིག་རྐང་འཛིན་གནང་མཁན་སོ་བ་གི་སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ངོ་སྤྲོད་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་འཇིགས་མེད་ལྷ་མཛེས་རྡོ་རྗེ་ཡིན། ངའི་སོ་སྨན་ཁང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་འགྲམ་ལ་ཡོད། ངའི་སྨན་ཁང་འདི་ལོ་2015་ལ་སྨན་པ་གཞན་དག་ཅིག་ནས་ཉོས་ཡིན། དང་པོ་ང་ཚོ་འགོ་བཙུགས་དུས་སྨན་ཁང་གསར་པ་ཡིན་ཙང་ག་རེ་ཟེར་ནད་པ་མང་པོ་མེད། ད་དེང་སང་ད་ལོ་2་ལ་ཆགས་ལོ་3་མན་ཆགས་འགྲོ་ཡོད་རེད། ད་དེང་སང་ང་ཚོ་ནད་པ་800་ཙམ་800 900་ཙམ་ཆགས་ཡོད་རེད། ཁོང་ནི་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་ཝིར་ཇི་ནི་ཡ་མངའ་སྡེ་གི་གྲོང་ཁྱེར་ཨར་ལིན་ཊོན་ནང་དུ་སོ་བ་གི་སྨན་ཁང་འདི་གི་བདག་པོ་ཡིན་ལ། སྨན་ཁང་འདི་གི་སྨན་པ་ཡང་ཁོང་ཡིན། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ནི་ཨ་རིའི་སློབ་གྲྭ་ཆུང་འབྲིང་གཉིས་ཀྱི་ནང་སློབ་མཐར་ཕྱིན་རྗེས་ལོ་4་བོ་གི་རིང་གི་སློབ་གྲྭ་ཆེན་མོ་གི་ནང་གཙོ་བོ་སྐྱེ་དངོས་ཚན་རིག་སྐོར་ལ་སྦྱོང་བརྩོན་གནང་བ་དང་། དེ་མཚུངས་ལོ་4་གི་རིང་སོ་བ་གི་སྨན་ལས་ཆེད་སྦྱོང་གཅིག་པུ་ལ་མ་ཡིན་ནས་རིགས་གཅིག་རྐང་འཛིན་བྱས། སོ་བ་གི་སྨན་པ་གི་ལག་ལེན་དངོས་སུ་ཉམས་མྱོང་བསྡུ་ལེན་ཞུ་ཆེད་ལོ་ངོ་1་རིང་ཨ་རིའི་སྨན་ཁང་ཆེན་མོ་ཞིག་གི་ནང་སྦྱོང་བརྡར་གནང་ཡོད་ལ། 2011་ལོ་གི་དབྱར་དུས་སུ་སོ་བ་གི་སྨན་པ་གི་རུ་ཁག་ཅིག་ནང་ཞུགས་ཏེ་ལ་དྭགས་སུ་སོ་བ་གི་སྨན་བཅོས་ཞབས་ཕྱི་ལ་ཕེབས་མྱོང་ཡོད་པ་རེད། མ་ཟད་ལོ་2་དང་ཕྱེད་ཀ་ཙམ་རིང་སྨན་ཁང་དུ་སོ་བ་གི་སྨན་པ་གི་ལས་དོན་གནང་རྗེས་ཁོང་གིས་གོང་ཞུས་སྨན་ཁང་གསར་པ་དེ་སྤྱི་ལོ་2015་ལོ་གི་ནང་སྒོ་ཕྱེ་ཡོད་པ་དང་། ཨ་རིའི་ནང་བོད་པའི་གི་སོ་བ་གི་སྨན་ཁང་འཛུགས་མཁན་ཧ་ཅང་དཀོན་པོ་ཡིན་པ་རེད། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ཀྱི་མི་ཚེ་ནས་ང་ཚོ་བསླབ་བྱ་ཞིག་ལེན་ཐུབ་པ་ནི། བྱ་གཞག་གང་ཞིག་བསྒྲུབས་ནའང་འབད་པ་ལྷོད་མེད་རྒྱུན་འཁྱོངས་བྱས་པ་ཡིན་ན་མཐའ་མར་མིག་མཐོང་ལག་ཟིན་གྱི་གྲུབ་འབྲས་ཤིག་ལེན་ཐུབ་ཀྱི་ཡོད་པ་དེ་རེད། དཀའ་ངལ་འདྲ་འཕྲད་དུས་ང་ག་རེ་ཡིན་ནའི་སོ་སྨན་པ་ཡིན་ནའི་ང་རང་གཅིག་པོ་ག་རེ་ཡིན་ནའི་ར་ནང་མི་ག་རེ་དཀའ་ངལ་ག་རེ་ཡིན་ནའི་དེ་རང་ག་ལབ་དགོས་རེད། དེ་རང་གཅིག་པོ་བསམ་བློ་མ་བཏང་དགོས་བྱས་ཏིས་ཆེ་བསམ་བློ་བཏང་ཐུབ་ན་ཡོད་རེད་བ། ས་ད་ལྟ་དེ་ལ་དཀའ་ངལ་ཡོད་རེད་པ་ཅིག་ཏིས་ཆེ་བསམ་བཏང་ཐུབ་ན་ཡོད་རེད་བ། ད་ལྟ་ད་ཁྱེད་ཚོ་སློབ་སྦྱོང་བྱེད་དུས་དཔེ་དཀའ་ལས་ཁག་པོ་ཡོད་བྱས་པ་དན་ཅིག་ཡག་པོ་ཞིག་བསམ་བློ་བཏང་ན་ང་ད་ལྟ་ཡོད་རེད། ང་སློབ་སྦྱོང་ཡག་པོ་མེད་ན་ད་ལྟ་བར་དུ་དེ་བར་དུ་སླེབས་ཐུབ་མ་རེད་འགྲོ་ཡ། ཚོ་ཁྱང་ཆེ་ཐུབ་ཀྱི་རེད་ལབ་ནས་འདི་འདྲ་ཅིག་བཤད་འགྲོ་བརྗོད་ར། སོ་སོ་ལ་ཀོན་ཕི་ཌེན་སི་འདྲ་ཏིས་ཅིག་སོ་སོ་རང་ལ་ཅིག་ལབ་ཡ་འདྲ་བརྗོད་ར། འདི་གལ་ཆེན་པོ་རེད་ཤག་སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ནི་ལག་འཇམ་ཞིང་ལག་རྩལ་ཚད་ལྡན་ཡོད་པ་མ་ཟད་ཐུགས་གཤིས་བཟང་པོ་བོད་སྐད་གོ་བརྡ་འཕྲོད་མཁན་ཡིན་པ་སོགས་ཀྱི་དབང་གིས་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་བོད་རིགས་མང་པོ་ཞིག་ཁོང་ས་ལ་བསྟེན་གཏུག་གནང་གི་ཡོད། དང་པོ་འགོ་བཙུགས་དུས་ནས་ཡོད་ར་རྒྱབ་སྐྱོར་འདྲ་བྱེད་བྱས་བོད་པ་མང་པོ་དེ་ཝར་ཇི་ནི་ཡ་མེ་རི་ལན་ཌི་སི་གཡས་གཡོན་དེ་ལ་མང་པོ་ལས་སླེབས་ཡོད་རེད། ད་ལྟ་བར་དུ་རང་ད་དུང་ཡོང་བསྡད་ཀྱི་འདུག་ཁོང་གིས་སོ་བ་གི་དཀའ་ངལ་འཕྲད་དེ་སྨན་རིན་སྤྲད་མི་ཐུབ་མཁན་ནད་པ་ཉམ་ཐག་ཅན་ཁག་ཅིག་ལ་རིན་མེད་ཀྱིས་སོ་བ་གི་སྨན་ལེན་བྱས་པའི་གནས་ཚུལ་དེ་འདྲ་གོ་རྒྱུ་ཡོད། སེམས་བཟང་ཅན་དང་གྲུབ་འབྲས་ལྡན་པའི་མི་སྣ་ཁོང་ལྟ་བུ་ཞིག་ཆགས་ཐུབ་པ་ལ་ཆ་རྐྱེན་གང་ཞིག་ཚང་དགོས་སམ། ཁོང་ལ་མཚོན་ན་ཆ་རྐྱེན་འདི་གསུམ་པོ་ཁོང་ལ་གལ་ཆེན་ཡིན་པ་བརྩི་བཞིན་འདུག་ངའི་བསམ་པ་ལ་གྲུབ་འབྲས་ལྡན་པ་ཆགས་ཡ་ལ་ད་ཁ་ཤས་དགོས་རེད། གཅིག་དེ་ངའི་ནང་མི་འདྲ་དཔེ་ང་ལ་ག་ལབ་རྒྱབ་སྐྱོར་མང་པོ་རྒྱག་ཡོད་རེད་བ། ངའི་པཱ་ལགས་དང་ཁོང་ཚོ་ཅིག་ག་རེ་དགོས་ཀྱི་འདུག་ན་སློབ་སྦྱོང་ཡོད་དུས་སྐབས་ལ་ག་རེ་དགོས་ཀྱི་འདུག་ནས་དེ་ཚང་མ་གྲ་སྒྲིག་བྱེད་པ་བྱས། ག་རེ་ཡིན་ནའི་ཚང་མ་གྲ་སྒྲིག་བྱེད་པ་འདྲ་ཨ་ནི་རྒྱབ་སྐྱོར་ཡག་པོ་རྒྱག་པ་འདུག་བ། དེ་ང་ལ་གལ་ཆེན་པོ་འདྲ་མཐོང་སོང་། ཨ་ནི་གཞན་དག་དེ་སོ་སོ་ལ་སྤོབས་པ་ཡོད་པ་བྱས། ག་རེ་ཡིན་ནའི་ད་ང་ཚོ་འཛམ་གླིང་ལ་མི་འདྲ་མི་འདྲ་ཐུག་གི་རེད་བ། ཨ་ནི་ང་ཚོ་ལས་ཡག་ག་ཐུག་གི་རེད། ང་ཚོ་ལས་སྡུག་ག་ཐུག་གི་རེད། ཚང་མ་ཐུག་གི་རེད་བ། སོ་སོ་རང་ཧ་གོ་བ་བྱས། སོ་སོ་སྤོབས་པ་ཡག་པོ་ཅིག་བྱས་བྱས། ཨ་ནི་འདི་གལ་ཆེན་པོ་རེད་ཤག་ཨ་ནི་ཏན་ཏན་ཅིག་དཀའ་ལས་འདྲ་རྒྱབ་ཐུབ་ངེས་ཡོད་རེད་བ། དཀའ་ངལ་འདྲ་ཏིས་བྱུང་བྱས་ཨོ་ང་བྱེད་ཀྱི་མེད་ལབ་ནས་མཇུག་རྒྱབ་འདི་འདྲ་ཡོད། འདི་འདྲ་བྱས་ན་ཏན་ཅིག་ལམ་ཁ་གང་ཁ་ཐུག་ཁ་ཐུག་ཡག་པོ་འགྲོ་ཐུབ་ཀྱི་མི་འདུག་སོ་འདི་གསུམ་པ་བྱས། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ཀྱིས་བོད་མི་ཚོ་ལ་འབོད་སྐུལ་གྱི་ཆ་ནས་དེང་སང་གི་སྤྱི་ཚོགས་ནང་ཕོ་མོ་དབྱེ་མེད་ཀྱི་གོ་སྐབས་མང་པོ་ཞིག་ཡོད་པས་དེ་ཚོ་ང་ཚོ་ལྷོད་ཡངས་དུ་གཏོང་མི་ཉན་ཞེས་གསུངས་སོང་། དེང་སང་ཁྱོ་ག་དང་སྐྱེ་དམན་དང་དེ་ཚོ་ཁྱད་པར་ཞུ་ཆོག་མ་རེད། ལས་ཀ་འདྲ་བོ་ཡོད་རོ། ཨ་རི་ལ་ཡིན་ན་ཁྱོ་ག་དང་སྐྱེ་དམན་ལས་ཀ་རག་ཡ་གོ་སྐབས་ཚང་མ་འདྲ་བོ་འདྲ་བོ་རེད། སློབ་གྲྭ་ཚུད་ཡ་འདྲ་བོ་དང་ཚང་མ་འདྲ་བོ་འདྲ་བོ་ཡོད་རེད་རོ། སོ་འདི་ང་ཚོ་འདི་ཡག་པོ་ཡོད་རེད། དང་པོ་རང་འདི་བྱས། ཨ་ནི་གཞན་དག་དེ་ད་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན། ཁྱོད་རང་སོ་སོ་ག་པར་ཡོད་ནའི་ལུང་པ་ག་པར་ཡོད་ནའི་ཨ་རི་ཡིན་ནའི་ཡུ་རོབ་ཡིན་ནའི་རྒྱ་གར་ཡིན་ནའི་ག་པར་ཡིན་ནའི་སོ་སོ་གཡས་གཡོན་དེ་ལ་ད་གོ་སྐབས་ག་རེ་ག་རེ་འདུག་ལབ་ནི་དེ་ལྟ་བྱས། ཨ་ནི་བེད་སྤྱོད་བཏང་ཡོད་རེད་བ། ཨ་ནི་སོ་སོ་ལས་ཀ་ག་རེ་བྱེད་མཁན་འདུག་བསམ་བློ་ཡག་པོ་བཏང་། སློབ་སྦྱོང་ཏན་ཏན་ད་ལས་ཀ་ག་རེ་བྱེད་མཁན་འདུག་ན་སློབ་སྦྱོང་དགོས་འདུག་ན་སློབ་སྦྱོང་དཀའ་ལས་རྒྱག་དགོས་རེད་བ། ཨ་ནི་མི་ཚེ་ནང་དཀའ་ལས་མང་པོ་བྱུང་གི་རེད། ཨ་ནི་སློབ་སྦྱོང་རང་མུ་མཐུད་ནས་ཡག་པོ་ཅིག་བྱེད། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ནི་ཨ་ཕ་ཁམས་དཔལ་ཡུལ་ནས་ཡིན་པ་དང་ཨ་མ་དབུས་ཀྱི་ལྷོ་བྲག་ནས་ཡིན། ཁོང་ནི་རྒྱ་གར་མི་སུ་རི་དུ་སྐུ་འཁྲུངས་པ་དང་ལོ་ངོ་9་གི་སྟེང་ཨ་རིའི་ཝིར་ཇི་ནི་ཡ་གི་མངའ་སྡེ་ནང་གནས་སྤོས་གནང་ཡོད་པ་རེད། ལེ་ཚན་འདི་སྙན་སྒྲོན་ཞུ་མི་ང་ཆོས་ཅན། མཚམས་འདིར་ད་རིང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་།